རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་6་པ་འཆི་མེད་ཆུ་སྟོད་ཟླ་བའི་ཚེས་པ་8་དང་། ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་12་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་བའི་སྐོར་དང་། སྤྱི་ཟུར་ཐང་ཤར་ཡོན་ཏན་རྒྱ་མཚོ་ལགས་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་ཞུས་པའི་སྐོར། འདི་ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་འགྲན་བསྡུར་གྱི་རྒྱལ་ཁ་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་པའི་སྐོར། བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཨིན་དྲེ་ཤ་ཀུ་མར་ལགས་བཞུགས་སྒར་དུ་ཕེབས་པར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཕེབས་བསུ་ཞུས་པའི་སྐོར། སིམ་ལ་སྐྱབས་བཅོལ་བོད་མིའི་ལག་ཤེས་བཟོ་གྲྭའི་འཛིན་སྐྱོང་འགན་དབང་རྩིས་སྤྲོད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། ཉེ་ལམ་ཕྱི་ཚེས་5་ནས་9་བར་ཉིན་གྲངས་ལྔའི་རིང་ལ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་གཉིས་ལ་ཆ་བགོས་གནང་སྟེ། རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་གི་བློན་ཆེན་གཉིས་དང་སྲིད་དོན་ཚོགས་པ་ཁག་11་གི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་28། ལྡི་ལི་ས་གནས་གྲོས་ཚོགས་ཀྱི་འཐུས་མི་གཉིས། བི་ཇེ་པི་སྲིད་དོན་ཚོགས་པའི་རྒྱལ་ཡོངས་དྲུང་ཆེ་དང་མགྲིན་ཚབ་པ། ཇ་ན་ཏཱ་དཱལ་སྲིད་དོན་ཚོགས་པའི་རྒྱལ་ཡོངས་དྲུང་ཆེ། རྒྱ་གར་གྲོས་ཚོགས་འཐུས་མི་དང་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་དྲུག། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གཉིས་བཅས་ཁྱོན་རྒྱ་གར་གྱི་ཆབ་སྲིད་དབུ་ཁྲིད་མི་སྣ་44་དང་ལྷན་དུ་མཇལ་འཕྲད་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཞུ་སྐུལ་གནང་ཡོད་པ་རེད། གཞན་ཡང་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་ཁྲོད་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་དང་འབྲེལ། ཚོགས་གཙོ་དང་ཚོགས་གཞོན་བསྐོ་གཞག་གནང་ཐུབ་པ་བྱུང་ཡོད་ལ། ལྷག་པར་དུ་རྒྱ་གར་གྲོས་ཚོགས་གོང་མའི་ཚོགས་དུས་ཐེངས་265་པའི་ཐོག་གྲོས་ཚོགས་ཀྱི་ཚོགས་ཁང་གསར་པའི་ནང་ལ་སྤྱི་འཐུས་རྣམ་པ་ཟུར་ཉན་དུ་ཆེད་ཕེབས་གནང་བ་སོགས། ཐེངས་འདིའི་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་གྱི་ལས་རིམ་དེ་རེ་ཞིག་ལེགས་པར་གྲུབ་འདུག། རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གནང་བའི་སྐབས་སུ་སྤྱི་འཐུས་རྣམ་པ་དང་ལྷན་དུ་འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་དང་། ལྡི་ལིར་གྲོས་ཚོགས་འཐུས་མི་ཡི་འབྲེལ་མཐུད་པ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཕུན་ཚོགས་རྒྱ་མཚོ་ལགས། ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་ཤེས་རབ་ལགས་དང་བསྟན་འཛིན་དཔལ་འབྱོར་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། སྐབས་12་པའི་བོད་མི་མང་སྤྱི་འཐུས་ཐང་ཤར་ཡོན་ཏན་རྒྱ་མཚོ་ལགས་ཉེ་ལམ་སྤྱི་ཟླ་8་པའི་ཚེས་8་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་གནང་འདུག། ཐུགས་གསོའི་འཕྲིན་ཡིག་ནང་ལ་དམ་པ་ཁོང་སྐུ་ཚེ་མ་ཟིན་པར་བློ་ཕམ་དང་སྦྲགས། དམ་པ་ཁོང་གིས་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་ཏེ། ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་གནང་འདུག། ཁ་སང་ཕྱི་ཚེས་11་རེས་གཟའ་ཉི་མའི་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་གར་གླུའི་རིག་རྩལ་ཁང་དུ། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་65་འཁོར་བའི་དུས་དྲན་དང་བསྟུན། རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་ལ་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་འདི་བཞིན་རྔོན་པ་རུ་ཁག་ལ་ཐོབ་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་65་འཁོར་བའི་དུས་དྲན་དང་བསྟུན། ཕྱི་ལོ་2024་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་མཛད་སྒོའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བཞུགས་སྒར་རྡ་སའི་འབྲེལ་མཐུད་འགན་འཛིན་སྐུ་ཞབས་ཡ་ཤི་བིར་སིང་ལགས། བོད་མི་མང་སྤྱི་འཐུས་ཁག་ཅིག། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་གི་འགན་འཛིན་ལས་སྣེ་རྣམ་པ་སོགས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཟློས་གར་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་བཙན་བྱོལ་དུ་ཕེབས་མ་ཐག་བོད་གཞུང་ཟློས་གར་གསར་འཛུགས་གནང་ཞིང་། སྐབས་དེ་དུས་ཀྱི་མི་རབས་རྒན་པ་རྣམ་པས་སྐུ་ལས་བསྐྱོན་པ་ལ་བརྟེན་ནས། ད་ལྟ་སྒྲིག་འཛུགས་འདི་ཉིད་ཚགས་ཚུད་ངང་གནས་ཡོད་པ་འགྲེལ་བརྗོད་གནང་ཞིང་། འདི་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་ཁྲོད་ལ་རྐྱང་གཞས་དང་ཞབས་གཞས། བྲོ་པ་བྲོ་མ་རྣམས་ཀྱི་རྣམ་འགྱུར། ཆས་གོས་སོགས་གང་ཅིའི་ཐད་ནས་སྔར་དང་མི་འདྲ་བའི་ཚད་མཐོ་བའི་སྒོ་ནས་གཟིགས་འབུལ་གནང་བར་ལེགས་གསོལ་བསྔགས་བརྗོད་གནང་ཡོད་པ་རེད། ཨ་ནི་ཚང་མ་ལོག་ཡག་ཐག་ཆོད་གནང་སོང་། ཨ་ནི་བརྗོད་གཞི་ཚོ་གི་ཡག་པོ་འདུག། རྐང་གཞས་ཚོ་ཡིན་པ་ཡིན་ནའི་གཞས་གདམ་ཡག་ཚོ་ད་ལྟའི་བོད་ནང་ལོགས་གནས་སྟངས་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་གོ་དོན་དང་འབྲེལ་བའི་ཐོག་ནས་འདི་ལོ་ཕུལ་ཡག་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་ཨ་ནི་གཞས་ད་ལྟ་མདོ་སྨད་ཀྱི་འཁྲབ་གཞས་ཚོ་རེད། མདོ་སྟོད་ཀྱི་འཁྲབ་གཞས་ཚོ་རེད། དེ་ཚོ་ཚང་མ་ལོག་ད་རིང་ཏོག་ཙམ་སྔ་མ་དང་མ་འདྲ་བའི་ འཁྲབ་གཞས་ག་ཚོད་རྒྱན་གོས་ཚོ་ཡིན་ནའི་ཡང་སྔོན་ལ་མཇལ་མ་མྱོང་མཁན་དེ་འདྲ་ཅིག་མཇལ་དགོས་བྱུང་སོང་། འཁྲབ་ཡ་ཚོ་ཡིན་པ་ཡིན་ནའི་སྙིང་རྗེ་པོ་ཞེ་དྲག་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒྱལ་ཁ་ཐོབ་མཁན་ཡིན་ནའི་རེད། ཕམ་ཉེས་བྱུང་མཁན་ཡིན་པ་ཡིན་ནའི་རེད། ཚང་མ་ལོ་སོ་སོ་སོའི་ངོས་ནས་ཧུར་ཐག་འབད་ཐག་གནང་ཡོད་རེད། དེ་ཡིན་དུས་སློབ་ཕྲུག་ཚང་མ་ལོ་ལ་ཡ་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། སྤྱི་བཏང་གི་རིག་གནས་ག་འདྲ་ཡིན་པ་ཡིན་ནའི། རིག་པའི་གཞུང་ལུགས་ག་འདྲ་ཅིག་ཡིན་པ་ཡིན་ནའི་ཡང་གསར་གཏོད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཅིག་རྒྱུན་ལྡན་གྱི་ང་ཚོ་ཟློས་གར་ནང་ལོགས་ལ་ཡ་ལས་རིམ་སྐྱོང་བསྡད་ཡ་དེ་གས་དེ། ཨ་ནི་རིག་གཞུང་དང་འབྲེལ་བའི་ཐོག་ནས་རིག་གཞུང་གཅེས་སྐྱོང་བྱེད་དགོས་ཀྱི་ཡོད་རེད། མི་ཉམས་གོང་འཕེལ་བྱེད་དགོས་ཀྱི་ཡོད་དུས། དེ་གཙོ་བོ་འཛིན་པའི་ཐོག་ནས་ཡང་གོ་སྐབས་དེ་འདྲས་ལ་དབྱར་སྐྱིད་ལྟ་བུའི་གོ་སྐབས་ལ་ཡང་ནམ་རྒྱུན་གྱི་རིག་གཞུང་འཁྲབ་སྟོན་དང་མ་འདྲ་བའི་ཨ་ནི་རིག་པ་གསར་པ་དང་རྩལ་གསར་པ་དང་། ཡང་མ་འོངས་པའི་མི་རབས་ལ་ཡང་བག་ཆགས་གསར་པ་བཞག་ཐུབ་ཡས་ཀྱི་ལམ་ཁ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་འདིའི་གོ་སྐབས་དེ་དཔེ་ཡག་པོ་རེད་བསམ་གྱི་འདུག། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞབས་ལོ་20་ཧྲིལ་པོ་འཁོར་བའི་ལས་བྱེད་སྤེན་པ་ཚེ་རིང་ལགས་ལ་ལེགས་གསོལ་ཕྱག་རྟགས་ཡང་ཕུལ་གནང་ཡོད་པ་རེད། འདི་ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་འགྲན་བསྡུར་ནང་ལ་རྔོན་པ་རུ་ཁག་དང་རྒྱ་གླུ་རུ་ཁག་གཉིས་བར་ལ་རྐྱང་གཞས་དང་མཉམ་གཞས། མདོ་སྨད་འཁྲབ་གཞས། མདོ་སྟོད་འཁྲབ་གཞས་བཅས་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་ཡོད་པ་དང་། རྔོན་པ་རུ་ཁག་དང་རྒྱ་གླུ་རུ་ཁག་གི་རུ་དཔོན་རྣམ་གཉིས་ཀྱིས་དབྱར་སྐྱིད་འགྲན་བསྡུར་འདིའི་ཆེད་དུ་རུ་ཁག་གཉིས་ཀྱི་སྒྱུ་རྩལ་བ་རྣམ་པས་ཟླ་གྲངས་གཅིག་དང་ཕྱེད་ཀའི་རིང་ལ་སྦྱོང་བརྡར་གནང་ཡོད་སྐོར་གསུངས་ཤིང་། དེང་གི་ཆར་ལ་སྲོལ་རྒྱུན་གྱི་གཞས་སྣ་ཁག་འཚོལ་སྒྲུབ་ཐད་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ང་ཚོ་ལ་ད་ལྟ་དབྱར་སྐྱིད་ནང་ལ་ཟླ་བ་གཅིག་དང་ཕྱེད་ཀ། ཟླ་བ་གཅིག་དང་ཉི་མ་15་ཙམ་ཞིག་ཡོད་རེད། ད་སོ་སོ་ད་གཞས་འཁྲབ་གཞས་གཉིས། སྲོལ་རྒྱུན་གཞས་གཉིས་བཙལ་བྱས། འདི་ང་རྐྱང་གཞས་གསར་པ་བཟོས་བྱས། འདི་ནས་མར་མཉམ་གཞས། མཉམ་གཞས་འདི་ལོ་ང་ཚོ་སྲོལ་རྒྱུན་གྱི་མཉམ་གཞས་ཁོ་རང་ལ། ཨ་ནི་ད་འདི་སྤྱིར་བཏང་ཟླ་བ་གཅིག་ལབ་ན་ཡང་ཉུང་མདོག་རུ་ཞིག་མཐོང་གི་འདུག། ང་ཚོ་ཡིན་ནའི་ཡང་ཉི་མ་ཉིན་གང་རུ་ཞིག་ད་སྦྱང་དགོས། ཨ་ནི་དམིགས་བསལ་གྱི་ང་ཚོ་འདི་ལོ་ད་བརྗོད་ཤོག་གཉིས་ཀ་ལ་ཨ་མདོ་གཞས་གཉིས་དང་ཁམས་གཞས་གཉིས་སུ་འདུག་ལབ་ཡོད། ང་དང་པོ་ཟློས་གར་སླེབས་དུས་འདྲ་བོ་དང་ནི་དབྱར་སྐྱིད་ཚར་འགྲོ་དུས། དེ་དུས་གཞས་ད་ག་ལ་ལོ་རིམ་ལོ་རྒན་པ་འདྲ་མང་པོ་འདུག་དེ་བ་ལ། ཨ་ནི་ཁོ་ཚོ་འདྲ་གཞས་རག་ཡོད་རེད། ད་དེང་སང་དྲང་པོ་བཤད་ན་ནི་གཞས་རག་ཡོད་ཁག་པོ་འདུག། ཨ་ནི་མི་རྒན་པ་ཚོ་བྱས་ཨ་ནི་ང་རང་ཚོ་གི་ད་ཐབས་ཤེས་མི་འདུག། ཨ་ནི་བོད་ལ་འབྲེལ་བ་བྱས་ན་ནི་བྱེད་ཐུབ་མི་འདུག། གང་ཚོ་བྱེད་ཡག་ཁོ་རང་ཐབས་ཤེས་མི་འདུག་ར། ཨ་ནི་ད་དེ་བ་ལ་བོད་ལ་འབྲེལ་བ་ཡོད་རྒྱུ་མི་ཁ་ཤས་ལ་འདྲ་སྐད་ཆ་འདྲ་བཤད། ཨ་ནི་ཡུ་ཊུབ་ལ་ལྟ། མང་འགྲོ་འདྲ་དེ་འདྲ་མང་པོ་ཞིག་ཡོད་རེད། ད་འོ་དེ་ལ་ལྟ་ནས་ང་རང་ཚོ་རྩེད་འཇོ་ཡག་པོ་བྱེད། ཉམས་ཞིབ་ཡག་པོ་བྱེད་འཁྲབ་ཀྱི་ཡོད་ར། ད་འོ་དེ་དེང་སང་གཞས་དེ་རག་ཡོད་ཁག་པོ་འདུག་ཡ། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་པ་དང་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཨིན་དྲ་རེཤ་ཀུ་མར་ལགས་བཞུགས་སྒར་རྡ་སར་ཕེབས་འབྱོར་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་ཕེབས་བསུ་ཞུས་གནང་འདུག། ཉིན་དེར་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཚོགས་ཆུང་ངོས་ནས་སྐུ་ཞབས་ཨིན་དྲ་རེཤ་ཀུ་མར་ལགས་ལ་Brahma Shri Vashisht Award ཞེས་པའི་གཟེངས་རྟགས་ཕུལ་འདུག་པ་དང་། གཟེངས་བསྟོད་མཛད་སྒོ་འདིའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཕེབས་ཞུགས་གནང་འདུག། ཡང་ཉེ་ལམ་ཕྱི་ཚེས་8་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཀོད་ཁྱབ་དགོངས་དོན་བཞིན། སིམ་ལ་སྐྱབས་བཅོལ་བོད་མིའི་ལག་ཤེས་བཟོ་གྲྭའི་འཛིན་སྐྱོང་འགན་དབང་ཡོངས་རྫོགས་སིམ་ལ་སྤྱི་ཁྱབ་ལས་ཁུངས་ནས་ལག་ཤེས་བཟོ་གྲྭའི་འཛིན་སྐྱོང་འགན་འཛིན་ཚབ་གསར་ཤ་བོ་དོན་གྲུབ་ལགས་ལ་རྩིས་སྤྲོད་གནང་འདུག། སྐབས་དེར་སིམ་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ལགས་ཀྱིས་སྤྲོད་དཔང་གནང་འདུག། དེ་སྔ་ཕྱི་ལོ་1981ལོ་ལ་སིམ་ལ་ལག་ཤེས་བཟོ་གྲྭའི་ཚོགས་པའི་ངོས་ནས་དང་བླངས་ཀྱི་གྲོས་ཆོད་གཏན་འབེབས་དང་འབྲེལ། ལག་ཤེས་བཟོ་གྲྭའི་འཛིན་སྐྱོང་འགན་དབང་ཡོངས་རྫོགས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་རྩིས་འབུལ་ཞུས་ཡོད་ན་ཡང་། བོད་མིའི་ལག་ཤེས་བཟོ་གྲྭ་དང་མཉམ་ལས་གཞན་ནང་ལྟར་རང་སྐྱོང་གཅིག་མཚུངས་ཡོང་སླད། སིམ་ལ་ལག་ཤེས་བཟོ་གྲྭའི་འཛིན་སྐྱོང་འགན་དབང་ཡོངས་རྫོགས་ནང་སྲིད་ལས་ཁུངས་ནས་སིམ་ལ་ལག་ཤེས་བཟོ་གྲྭར་རྩིས་འབུལ་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།